རྒྱའི་ཐོག་ལ་ཡ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་དེ་རིང་འདི་ཞུ་ཡ་ལ་ཡ་ད་ང་ཚོ་ནིའུ་ཡོག་ནང་ལ་ཡ་རྟེན་གཞི་བྱས་པའི་ཧི་མ་ལ་ཡ་རིག་གཞུང་སྲུང་སྐྱོབ་ལྟེ་གནས་ཁང་། ད་དེའི་གི་ཨ་ནི་ལས་གཞི་གཙོ་བོ་དེ་དཔེ་མཛོད་ཁང་ཡིན་པ་རེད། ཨ་ནི་ད་དཔེ་མཛོད་ཁང་གི་ངོས་ནས་གསལ་བསྒྲགས་ཞུ་ཡ་ལ་ཡ། དེ་ནི་ང་རང་ཚོ་ད་བོད་པའི་སྲོལ་རྒྱུན་ཟེར་ནས་འདྲ་འདུག་རིག་གཞུང་ཨ་ནི་རྦད་དེ་མང་པོ་ཅིག་ཨ་ནི་ཉམས་ཆག་བྱུང་བསྡད་ཡོད་རེད། ཨ་ནི་ད་གང་ཉམས་ཆག་བྱུང་བ་དེ་ཚོ་ཨ་ནི་ང་ཚོ་ཚང་མས་ཕྱར་གྲུ་མཉམ་འདེགས་ཐོག་ལ་ཡ་ཨ་ནི་སླར་གསོ་ཞུ་དགོས་ཡ་དེ་གལ་ཆེན་པོ་རེད། ད་རིང་འདི་སྐབས་སུ་བབ་པ་ལ་ག་རེ་ཟེར་ང་ཚོས་ཞུ་ཡ་དེ་གང་ཡིན་ཞུས་ན། ཨ་ནི་བོད་ཁྱིམ་པའི་སྲོལ་རྒྱུན་འམ་ཨ་ནི་བླ་མ་མ་ཎི་ཞུ་ཡ་དེ་རེད། ད་དེ་ཡོངས་གྲགས་ལ་ཡ་བླ་མ་མ་ཎི་ཞུ་གི་འདུག་བ། ཡང་སྟོད་ཀྱི་ཕྱོགས་ནས་དེ་ལ་བོད་ཁྱིམ་པ་ཟེར་གྱི་ཡོད་ས་རེད་དེ། ད་དེ་བོད་ཁྱིམ་པ་ཞུ་ནའི་འདྲ་འདུག་བླ་མ་མ་ཎི་ཞུ་ནའི་འདྲ་འདུག་ཨ་ནི་ཅིག་མིང་གི་རྣམ་གྲངས་འདྲ་པོ་ཅིག་རེད་འདུག་ཨ་ནི་གཙོ་བོ་དེ་དེའི་རིག་གཞུང་དེ་ཨ་ནི་དར་ས་འདྲ་པོ་དེ་ཨ་ནི་སྟོད་ཕྱོགས་ད་ལྟ་དིང་རི། ད་དེ་དེ་འདྲ་ཅིག་ནས་མར་དར་འགྱོ་རེད་འདུག་ད་དེ་ཨ་ནི་གང་རེད་ཞུས་པ་ཡིན་ན། ད་ལྟ་དེ་ནས་སངས་རྒྱས་ཀྱི་སྐྱེས་རབས་བྱང་ཆུབ་སེམས་དཔའི་གི་རྣམ་ཐར། ད་ང་རང་ཚོ་ཡོངས་སུ་གྲགས་པ་ཨ་ནི་ཅིག་ལ་ཡ་ད་ལྷ་མོ་གི་གཞུང་ཨ་ནི་དྲི་མེད་ཀུན་ལྡན། འགྲོ་བ་བཟང་མོ། སྣང་ས་ཞུ་ཡ་ལ་སོགས་པ་དེ་འདྲ་མང་པོ་ཅིག་ཡོད་དེ་ཡོད་རེད་བ། དེ་ཚོ་ཚང་མ་ཅིག་ག་ཚོད་རེད། གཞུང་དེ་ག་རང་གི་ཐོག་ལས་ཨ་ནི་དེ་འདྲ་བྱས་ནས་བླ་མ་མ་ཎི་ཞུ་ཡ་དེ་གི་མར་ངོ་སྤྲོད་གནང་ཡ་ཅིག་དེ་འདྲ་ཅིག་སྲོལ་རྒྱུན་ཟེར་ནས་འདྲ་འདུག་རིག་གཞུང་གལ་ཆེན་པོ་ཅིག་དེ་འདྲ་ཆགས་བསྡད་འདུག་ཨ་ནི་ད་དེ་ཡང་གནའ་སྔ་མོ་ནས་མར་ཨ་ནི་ག་རེ་ཟེར་དགོས་རེད། དེའི་ལུགས་སྲོལ་དེ་ཨ་ནི་དར་བ་ཡིན་དུས་ག་རེ་རེད་འདུག་ཞུས་ན། གཞུང་ག་རེ་ཡིན་ནའི་ཨ་ནི་དེ་གི་ཐང་ག་དེ་འདྲ་ཅིག་བཤམས་ནས། ཨ་ནི་ཐང་ག་དེ་ལ་ཡ་ད་ཐང་ག་དེ་ནང་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཐང་ག་དེ་ནང་ལ་ཡ་གཞུང་ག་རེ་ཡིན་ནའི་གཞུང་དེ་གི་ཨ་ནི་བཀོད་པ་དེ་ཆ་ཚང་ཡོད་པ་ཡིན་དུས། ཨ་ནི་ཐང་ག་དེ་ལ་ཡ་འགྲེལ་བཤད་བརྒྱབ། ཨ་ནི་དེ་འདྲ་བྱས་ནས་དེ་ཡང་དེ་ནི་ཁོ་རང་གདངས་དང་དབྱངས་དང་ཨ་ནི་དེ་འདྲའི་སྙན་པོའི་ཐོག་ནས་དེ་འདྲ་ཅིག་ག་རེ་ཟེར་དགོས་རེད། ད་ཐང་བཤད་འདྲ་པོ་དེ་འདྲ་ཅིག་གནང་ཡག་གི་ལུགས་སྲོལ་ཨ་ནི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་གི་ད་རིག་གནས་གསར་བརྗེ་རྗེས་ལ་ཡ་ད་ག་རེ་ཟེར་དགོས་རེད། སྲོལ་རྒྱུན་རིག་གཞུང་མང་པོ་ཅིག་ཉམས་བསྡད་ཡོད་རེད། ད་བླ་མ་མ་ཎི་འདྲ་པོ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལྟའི་ཆ་ལ་ཡ་ད་ཕལ་ཆེར་ཅིག་གོ་ཡ་མེད་པ་འདྲ་པོ་ཅིག་རེད། དེ་ལས་ཡིན་ནའི་ད་ལྟ་བལ་ཡུལ་དང་དེ་འདྲ་གི་ཕྱོགས་ནས་ཡང་དེ་འདྲ་ཅིག་ག་རེ་ཟེར་དགོས་རེད། ཅིག་སླར་གསོ་འདྲ་པོ་ཅིག་འདས་པའི་སྐབས་ལ་དེ་འདྲ་བྱུང་བའི་བརྒྱུད་རིམ་རེད་འདུག་བོད་ལ་མཚོན་པ་ཡིན་ན་ང་རང་སྤུ་གུའི་སྐབས་ལ་ཡ་ད་ལོ་ཆུང་ཆུང་སྐབས་ལ་ཡ་ཨ་ནི་ལྷ་ས་ཐོ་བར་འགྲོ་དུས་བར་སྐོར་ནང་ལ་ཡ་དེ་འདྲ་ཅིག་གྲོང་གསེབ་ཡིན་ས་རེད། ཨ་ཅག་ལགས་དེ་དུས་ནས་ལོ་བགྲེས་པོ་རེད་འདུག་དེ་འདྲ་ཅིག་གི་དེ་ནས་ཐང་ག་བཀྲམ། དེ་ནས་ཐང་ག་ལ་ཡ་འོ་ད་ལྟ་དེ་རྒྱུག་པ་ཟེར་ནས་འདྲ་འདུག་རྒྱུག་པ་རང་རེད་མི་འདུག་ཨ་ནི་དེ་འདྲ་ཅིག་ག་རེ་ཟེར་དགོས་རེད། དེ་འདྲ་ཅིག་བཙུགས་ནས་ཨ་ནི་རེ་རེ་བྱས་ནས་འགྲེལ་བཤད་བརྒྱབ། གདངས་སྙན་པོའི་ཐོག་ནས་འགྲེལ་བཤད་བརྒྱབ། དེ་འདྲ་བྱེད་དུས་ཨ་ནི་གླིང་དགུ་བར་སྐོར་འགྲོ་མཁན་ལ་སོགས་པ་ད་དེ་ཚོ་ཆ་ཚང་དེ་ནས་གཡས་གཡོན་ལ་མར་བསྡད་ནས་དེ་ནས་འོ་དེ་འདྲ་བྱས་ནས་དེ་གི་ག་རེ་ཟེར་དགོས་རེད། འགྲེལ་བཤད་དེ་ཉན། ཨ་ནི་ཉན་པའི་སྐབས་ལ་ཡང་ཁ་ཤས་ཀྱིས་རྦད་དེ་དད་པའི་གི་མཆི་མ་འཁྲུགས་ནས་ཐལ་མོ་སྦྱར། ཡང་ཁ་ཤས་སྐབས་སྐབས་ལ་ཡང་ངུ། སྐབས་སྐབས་ལ་ཡང་གད་མོ་བགད། དེ་འདྲ་བྱེད་ཀྱི་འདུག་དེ་ཡང་དཔེ་མིག་མཐོང་ལག་ཟིན་གྱི་དེ་འདྲ་བྱས་ནས་མཐོང་བསྡད་རྒྱུ་ཅིག་རེད། དེའི་རྗེས་དུ་བ་ཅིག་ལ་ག་ལེ་ག་ལེ་དེ་འདྲ་མཐོང་ཡ་མི་འདུག་ཨ་ནི་ཕྱིས་སུ་ང་ཚོའི་དུ་བ་ལྷ་ས་དུ་བ་ཡོད་མེད་རྩད་གཅོད་བྱེད་དུས། ལྷ་ས་དུ་བ་ད་དེ་དཔེ་དེ་དེའི་རྗེས་ལ་ཡང་མེད་པ་འདྲ་པོ་ཆགས་འདུག་གཅིག་བྱས་ན་ནི་ད་སྲིད་གཞུང་གི་དེ་ད་ཅིག་བོད་པའི་གི་སྲོལ་རྒྱུན་རིག་གཞུང་འདྲ་པོ་ཞིག་ཡིན་དུས་ཙང་། ཨ་ནི་དེ་བྱེད་མ་ཆོག་ག་བཀག་ག་དེ་འདྲའི་ཡོང་སྲིད་པ་རེད། གཉིས་བྱས་ན་དེའི་རྒྱུད་པ་འདྲ་པོ་དེ་མུ་མཐུད་མ་གནས་པ་དེ་འདྲའི་བྱུང་ཡིན་པ་རེད། ད་གང་ལྟར་ན་ཨ་ནི་འདི་པད་མ་ཟེར་གི་དེ་ཞིག་ག་སོང་རེད། སྲོལ་རྒྱུན་ཟེར་ནས་འདྲ་འདུག་ལོ་རྒྱུས་ཨ་ནི་ཟེར་ནས་འདྲ་འདུག་ད་གང་གི་ཐོག་ནས་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་སྡོད་དུས། ད་ང་ཚོ་ད་ལྟ་དེ་ལ་རྒྱུས་མངའ་ཡོད་མཁན་གྱི་ཨ་ནི་དེ་འདྲ་མི་དེ་འདྲ་ཡོད་པའི་དུས་ལ་ཡ་འདི་ང་ཚོས་ཅིག་ངོ་སྤྲོད་བྱས་ནས་ཨ་ནི་ཅིག་ག་སོང་རེད། ངོ་སྤྲོད་བྱེད་དགོས་ཡ་དང་འདི་མུ་མཐུད་ནས་ཨ་ནི་རྒྱུན་གནས་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་སོང་། ཨ་ནི་ད་རེས་དེ་ང་ཚོ་འདི་སྤྱི་བཏང་གི་ང་ཚོ་འདི་མཛད་རིམ་འདི་བཟོ་དགོས་སྟངས་འདྲ་པོ་དེ་ག་རེ་ཡིན་ཟེར་ཞུས་པ་ཡིན་ན། ཨ་ནི་ང་རང་གི་དེ་འདྲའི་རྒྱས་པོ་ཤེས་ཀྱི་མེད། ཨ་ནི་ང་རང་ཚོ་ད་ལྟ་ཧི་མ་ལ་ཡའི་རིག་གཞུང་ལྟེ་གནས་ཁང་གི་ཨ་ནི་སློབ་སྟོན་པ་སྐུ་ངོ་རིན་ཆེན་ཐར་ལོ་ལགས་ཆགས་བསྡད་ཡོད་རེད། སྐུ་ངོ་དང་རྣམ་པ་ཀུན་ཏུ་བཀའ་འདྲི་ཞུ་གི་ཡོད། སྐུ་ངོ་འོ་དེའི་ད་སྲོལ་རྒྱུན་ཟེར་ན་བླ་མ་མ་ཎིའི་སྲོལ་རྒྱུན་ཟེར་ནས་འདྲ་འདུག་རིག་གཞུང་འདི་ཉམས་བསྡད་འདུག་འདི་ཨ་ནི་ཁྱེད་རང་ཚོས་འབད་བརྩོན་འདྲ་པོ་བྱེད་ཐུབ་ན་བྱས་ནས་དེ་འདྲ་བྱས་ནས་བཀའ་གནང་སོང་། སྐུ་ངོ་ལ་བཀའ་འདྲི་ཞུ་གི་ཞུ་གི་བྱས་ནས་ད་ད་ལྟ་ཨ་རི་ནང་ལ་ནིའུ་ཡོག་ནང་ལ་ཡོད་པའི་གི་ལྷ་མོའི་དགེ་རྒན་ཨ་ནི་བཀྲ་ཤིས་དོན་གྲུབ་ལགས་སྐུ་ངོ་གིས་ངོས་སྦྱོར་གནང་སོང་། ཨ་ནི་ཁོ་རང་ལ་འབྲེལ་བ་ཞུ་དུས་ཁོང་དེའི་ཐོག་ལ་ཡ་དཔེ་དེ་འདྲ་བྱས་ནས་ག་ཚོད་རེད་ད། བླ་མ་མ་ཎིའི་ཐོག་ལ་ཡ་ཁོ་རང་གི་སློབ་སྦྱོང་ཟེར་བ་རེད་དེ། དེ་འདྲའི་དཔྱད་པ་གནང་། ཨ་ནི་དེ་གི་སྲོལ་རྒྱུན་འདྲ་པོ་དེ་ཁོ་རང་གི་ཨ་ནི་ཅིག་མར་སྤེལ་ཡག་གི་དགོངས་པ་འདྲ་པོ་དེ་འདྲ་འདུག་དེ་བྱེད་དུས་ཨ་ནི་ད་འོ་སྐུ་ངོ་གིས་བཀའ་གནང་སློབ་སྟོན་གནང་། ཨ་ནི་ད་ལྟ་ལྷ་མོའི་རྒན་ལགས་ཀྱིས་ཁོ་རང་གི་དེ་འདྲ་བྱས་གང་མཁྱེན་པ་དེ་ང་ཚོ་ངོ་སྤྲོད་གནང་རྒྱུ་བྱས། དེ་འདྲ་གི་མཛད་རིམ་ཅིག་བཟོས་ཡོད། ཨ་ནི་དེ་ཡང་དེ་ནི་ད་ལ་སྟོད་དིང་རི་དང་རིག་གཞུང་འདི་འབྲེལ་བ་ཡོད་པ་ཡིན་དུས། དེ་ནི་ད་ལྟ་ང་ཚོ་ཧི་མ་ལ་ཡ་རིག་གཞུང་ལྟེ་གནས་ཁང་དང་ཨ་ནི་སྟོད་པའི་རིག་གཞུང་མཐུན་ཚོགས་ཨ་ནི་གཉིས་ཀྱིས་ཨ་ནི་མཉམ་འདེགས་ཀྱི་ཐོག་ནས་ད་ལྟ་སྟོད་པའི་རིག་གཞུང་མཐུན་ཚོགས་འདི་ཨ་ནི་ཅིག་ག་སོང་རེད་ད། གཉའ་ལམ་དིང་རིའི་ཕྱོགས་ཀྱི་རིག་གཞུང་སྲུང་སྐྱོབ་གནང་མཁན་ཅིག་རེད་འདུག་དེ་ཡིན་དུས་ཙང་རིག་གཞུང་འདི་དང་འབྲེལ་བ་ཡོད་དུས་ཨ་ནི་རྣམ་པ་ཚོ་ལ་ཡང་འབྲེལ་བ་ཞུས། ཨ་ནི་མཉམ་འབྲེལ་འདྲ་པོ་ཞིག་བྱས། འོ་དེ་འདྲ་བྱེད་ཡག་གི་འཆར་གཞི་ཟེར་ནས་འདྲ་འདུག་མཛད་རིམ་དེ་འདྲ་ཞིག་བཟོས་ཡོད། ད་དེ་ནི་ད་ལྟ་ཞུ་ཡག་ལ་ཡ། སྐུ་ངོ་རིན་ཆེན་ཐར་ལོ་ལགས་ཀྱིས་འདི་ད་བུ་ཆེན་པའི་སྲོལ་རྒྱུན་ཟེར་ནས་འདྲ་འདུག་ཨ་ནི་བླ་མ་མ་ཎི་འདི་གི་ལོ་རྒྱུས་ཟེར་ནས་འདྲ་འདུག་འདི་འདྲ་ཞིག་མར་ལོ་རྒྱུས་ཅིག་བྲིས་གནང་འདུག་འདི་གནང་སོང་། ཨ་ནི་ད་དེའི་ཐོག་ལས་མར་ད་ག་རང་མར་ག་ལེ་ག་ལེ་ཀློག་བཞག་གི་ཡིན་ན། རྣམ་པ་ཚོ་གིས་དེ་མཁྱེན་རྟོགས་ཡོང་ཡ་ལ། མཁྱེན་རྟོགས་ཡོང་ངེས་རེད་བསམ་པ་དེ་འདྲ་དྲན་གྱི་འདུག་ཨ་ནི་འདི་མར་ཅིག་ཞུས་ཞུ་གི་ཡིན། དེ་འདྲ་ཡིན་དུས་ད་དེ་མར་ཁ་ཐུག་ཞུ་དུས། བུ་ཆེན་པའི་སྲོལ་རྒྱུན་ལམ་ནས་ཆོས་རྒྱལ་དྲི་མེད་ཀུན་ལྡན་གྱི་རྣམ་ཐར་ངོ་སྤྲོད་ཀྱི་ཆོས་བརྡ། བླ་མ་མ་ཎི་ཞེས་པ་བོད་ཀྱི་དམངས་སྲོལ་རིག་གནས་གལ་ཆེན་འདི་ནི། སྔོན་བྱོན་སྐྱེས་ཆེན་དམ་པ་དང་བྱང་ཆུབ་སེམས་དཔའི་རྣམ་ཐར་གསལ་བའི་ཐང་ཀ་ལ་མཛུབ་སྟོན་བྱེད་བཞིན་པའི་ངང་མང་ཚོགས་ལ་མགུར་མ་གཏམ་གྱི་ལམ་ནས་ནང་ཆོས་ངོ་སྤྲོད་བྱེད་པའི་སྒྱུ་རྩལ་ཧ་ཅང་གལ་ཆེན་ཞིག་ཡིན་པ་ལྟར། སྔ་དུས་བླ་མ་མ་ཎི་བ་རྣམས་ཀྱིས་གྲོང་དང་གྲོང་རྡལ་སོ་སོའི་ནང་སངས་རྒྱས་ཀྱི་འཁྲུངས་རབས་དང་། མཁའ་འགྲོ་མ་འགྲོ་བ་བཟང་མོ། ཆོས་རྒྱལ་ནོར་བཟང་། ཆོས་རྒྱལ་དྲི་མེད་ཀུན་ལྡན། རྒྱ་བཟའ་བལ་བཟའ། གཟུགས་ཀྱི་ཉི་མ། ཁྱེའུ་པད་མ་འོད་འབར། དགེ་སློང་མ་དཔལ་མོ། སྣང་ས་འོད་འབུམ་སོགས་ཀྱི་རྣམ་ཐར་ངོ་སྤྲོད་བྱེད་བཞིན་དུ། སྙན་འཇེབས་འགྱུར་ཁུག་ལྡན་པའི་སྐད་གདངས་ཀྱི་ཐོག་ནས་འགྲེལ་བཤད་རྒྱག་སྐབས། མི་རྣམས་ཡིད་དབང་རབ་ཏུ་འཕྲོག་ཅིང་། ཁོང་ཚོའི་མཐའ་འཁོར་དུ་ཉན་མཁན་རྒན་གཞོན་ཕོ་མོ་མང་པོ། ཕལ་ཆེར་ཉིན་གང་སྡོད་པ་དང་། དེ་དག་གིས་མཚམས་རེ་བུ་ཆེན་པའི་མཉམ་དུ་གཟུངས་སྔགས་མ་ཎི་གདངས་དབྱངས་སྙན་འཇེབས་ངང་འདོན་པ་དང་། སྒྲུང་གཏམ་སྐྱོ་པོ་ཡོད་དུས་སེམས་འགུལ་ཐེབས་ནས་མིག་ཆུ་མཉམ་གཏོང་བྱེད་པ། སྐྱིད་པའི་ལོ་རྒྱུས་དང་ཀུ་རེ་བསྟན་བཤིག་ཤོད་སྐབས་དགའ་སྤྲོ་འཕེལ་ནས་བཞད་གད་འུར་ཆིལ་དུ་སྒྲོག་པ་སོགས། དགའ་སྡུག་གི་ཚོར་བ་མཉམ་མྱོང་བྱེད་པའི་སྲོལ་རྒྱུན་དེ་ནི་ཕྱོགས་གཅིག་ནས་ཡ་རབས་ཆོས་ཀྱི་བསླབ་བྱ་བཟང་པོ་སྤེལ་ཐབས་དང་། ཕྱོགས་གཞན་ནས་སྤྲོ་སེམས་སྐྱེད་སྤེལ་བྱེད་རྒྱུའི་གཞི་རྩ་ཞིག་ཡིན་པ་ལྟར། མི་རྣམས་ཀྱིས་རང་རང་གི་ཁྱིམ་ནས་ཇ་ཆང་ཁྱེར་ནས་བུ་ཆེན་པའི་སྒྲུང་གཏམ་ཉན་རྒྱུ་དགའ་མོས་ཆེན་པོ་བྱེད་ཀྱི་ཡོད། བུ་ཆེན་པའི་ཐང་གཞས་ཡང་ཡང་ཉན་པ་ལ་བརྟེན་ནས་ཡི་གེ་འབྲི་ཀློག་མི་ཤེས་པའི་མི་རྣམས་ཀྱིས་ཀྱང་ཆོས་དང་རིག་གཞུང་། གནའ་རབས་ཀྱི་ལོ་རྒྱུས། ལྷག་པར་གོང་གསལ་མཁའ་འགྲོ་མ་འགྲོ་བ་བཟང་མོ་སོགས་ཀྱི་རྣམ་ཐར་ངག་ཐོག་ནས་ཤོད་རྒྱུ་ཡོད་པ་མང་པོ་ཡོད། སྟབས་མི་ལེགས་པ་ཞིག་ལ་བོད་དུ་རྒྱ་མིའི་དབང་བསྒྱུར་བྱས་རྗེས་དམངས་ཁྲོད་ཀྱི་སྲོལ་རྒྱུན་འདི་དག་ཉམས་དམས་སུ་གྱུར་ཏེ། ད་ཆ་བོད་ཀྱི་ནང་བླ་མ་མ་ཎི་བ་མཐོང་རྒྱུ་མེད་པའི་ཐོག་ཉུང་ཤས་ཤིག་རྒྱ་གར་དང་བལ་ཡུལ་ནང་བཙན་བྱོལ་དུ་ཕེབས་ཐུབ་པ་རྣམས་ཀྱང་སྔ་རྗེས་རིམ་པས་འདས་ནས་སྲོལ་རྒྱུན་དེ་རྩ་མེད་དུ་འགྱུར་ཉེན་ལ་བརྟེན། ནིའུ་ཡོག་དང་ནིའུ་ཇར་སི། གངས་སེང་བོད་ཀྱི་ལྷ་མོ་ཚོགས་པའི་འཁྲབ་སྟོན་པ་བཀྲ་ཤིས་དོན་གྲུབ་ལགས་ནས་ལྷག་བསམ་ཟོལ་མེད་ཀྱིས་ཞིང་གཤེགས་དིང་རི་ལྟ་སྐོར་བ་བུ་ཆེན་འགྱུར་མེད་ཀྱིས་ཐང་གཞས་གནང་བའི་གློག་བརྙན་དང་། ཁོང་གིས་སློབ་ཁྲིད་གནང་བའི་སློབ་མ་འགའ་ཞིག་ནས་སློབ་སྟོན་ཞུས་ཏེ། ཆོས་རྒྱལ་དྲི་མེད་ཀུན་ལྡན་གྱི་རྣམ་ཐར་དང་། བུ་ཆེན་པའི་གདངས་དབྱངས་སོགས་ནང་འཇུག་བྱས་ཏེ། ཧི་མ་ལ་ཡ་རིག་གཞུང་ལྟེ་གནས་ཁང་གི་གཟིགས་རྒྱང་མཐུན་འགྱུར་ལ་བརྟེན་ནས། 2026་གི་སྤྱི་ཟླ་4་པའི་ཚེས་5་ཉིན་རེས་གཟའ་ཉི་མའི་རྒྱབ་ཆུ་ཚོད་3་ནས་6་བར་ཧི་མ་ལ་ཡའི་དཔེ་མཛོད་ཁང་དུ་ཐང་གཞས་ངོ་སྤྲོད་ཞུ་རྒྱུ་ཡིན་པས། དེ་ཉིད་གལ་ཆེའི་དོན་དུ་དགོངས་ནས་ངེས་ཕེབས་ཡོང་བ་ཞུ། འབྲེལ་བ་ཞུ་ཡུལ་བུ་ཆེན་བཀྲ་ཤིས་དོན་གྲུབ། ཨ་ནི་ཞལ་པར་ཨང་གྲངས་དེ་64671763། ཧི་མ་ལ་ཡ་དཔེ་མཛོད་ཁང་། འབྲེལ་བ་གནང་ས་དེ་718255627། ཨ་ནི་དེ་འདྲ་བྱས་ནས་ཡིན། དེ་ཙམ་མ་ཟད་པའི་ད་ལྟ་རྣམ་པ་ཚོ་ཕལ་ཆེར་གྱིས་མཁྱེན་གྱི་ཡོད་རེད། ད་ནི་བྱམས་པ་ལགས་ང་ཚོ་ད་ནང་པར་ནི་བྱམས་པ་ལགས་ད་ལྟ་ཁོ་རང་ད་ལྟ་དེ་ཨ་ནི་ལ་སྟོད་རིག་གཞུང་མཐུན་ཚོགས་ཀྱི་འགན་འཛིན་རེད་འདུག་ཨ་ནི་ཁོང་ལ་འབྲེལ་བ་གནང་ཡིན་ནའི་འགྲིག་གི་འདུག་དེ་ནས་ད་ལྟ་ད་ལ་སྟོད་ཀྱི་ཕྱོགས་ནས་དིང་རི་རེད། གཉའ་ལམ་གྱི་ཕྱོགས་ནས་ཨ་ནི་ཕེབས་པའི་གི་འདི་ལ་རྒན་རྒོན་མང་པོ་ཡོད་རེད། རྣམ་པ་ཚོས་ཀྱང་ད་འདི་སོ་སོ་ཕ་ཡུལ་གྱི་རིག་གཞུང་ཨ་ནི་གལ་ཆེན་པོ་ཅིག་ལ་བརྩིས་ནས་འདི་ལ་ཡང་དེ་གཉིས་ཀ་མཛད་རིམ་ལ་མཉམ་ཞུགས་གནང་ཐུབ་ཡག་གི་ཨ་ནི་རེ་བ་དང་འབད་བརྩོན་ཞུ་གི་ཡོད། དེ་ཙམ་མ་ཟད་པའི་ང་ཚོ་བོད་པའི་གི་རིག་གཞུང་རེད། ད་ལྟ་སྲོལ་རྒྱུན་རེད། དེ་ཚོ་ལ་དོ་སྣང་ཨ་ནི་གནང་གི་ད་མང་པོ་ཡོད་རེད། རྣམ་པ་ཚོ་ཚང་མ་མཉམ་ཞུགས་ཐུབ་ཡག་གི་རེ་བ་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་བླ་མ་ལགས་བཀའ་འདྲི་ཞུ་ཡ་ཅིག་ལ། ད་ལྟ་བླ་མ་མ་ཎིའི་སྲོལ་རྒྱུན་དེ་ད་ལྟ་བསྐྱར་གསོ་གནང་ཡ་དེ་ནིའུ་ཡོག་ལ་ཐེངས་དང་པོ་རེད་བ། ལགས་རེད་ད། ནིའུ་ཡོག་ཐེངས་དང་པོ་ཅིག་བླ་མ་ལགས་ད་ལྟ་དེ་ཧི་མ་ལ་ཡ་རིག་གཞུང་ལྟེ་གནས་ཁང་དང་ལ་སྟོད་ལྷོ་བྱང་འགན་འཛིན་གཅིག་འདུག་བ། ལ་སྟོད་ལྷོ་བྱང་རིག་གཞུང་རེད་བ། གཉིས་ཀྱི་ཐུན་མོང་ཐོག་ནས་རེད་བ། དེ་དུས་ཚོད་དེ་གཟའ་ག་དུས་རེད་སང་། ཨོ་ལགས་སོ། ད་དེ་དང་ད་བཀའ་འདྲི་གནང་བ་ལྟར་དུ། ཕལ་ཆེར་ཨ་རི་ནང་ལ་ཐེངས་དང་པོ་འདྲ་ཡིན་གྱི་རེད་དྲན་གྱི་འདུག་ད་ལྟ་ནིའུ་ཇར་སི་དང་ད་ལྟ་ནིའུ་ཡོག་ནང་ལ་ད་ཐེངས་དང་པོ་རང་ཆགས་བསྡད་འདུག་ཨ་ནི་ད་ལྟ་དེ་ད་གོ་སྒྲིག་གནང་མཁན་དེ་ད་ལྟ་ཞུས་པ་བཞིན་དུ། ཨ་ནི་ཧི་མ་ལ་ཡ་རིག་གཞུང་ལྟེ་གནས་ཁང་དང་ལ་སྟོད་ལྷོ་བྱང་ལ་སྟོད་རིག་གཞུང་མཐུན་ཚོགས་གཉིས་རེད་བ། དུས་ཚོད་དེ་ཨ་ནི་ད་གཟའ་སྤེན་པ་རེད། ཉི་མ་རེད། གཟའ་སྤེན་པ་རེད་འདུག་ད་ལྟ་སྤྱི་ཟླ་3་པ་རེད་བ། སྤྱི་ཟླ་3་པའི་ཏ་རིག་ཟེར་ན་ཚེས་28། རེས་གཟའ་སྤེན་པ། ཆུ་ཚོད་3་པ་ནས་5་པ། ཆུ་ཚོད་3་པ་ནས་5་པ། ཨོ་དེ་འདྲ་ཞིག་དུས་ཚོད་དེ་འདྲ་ཞིག་ཡིན་ད། ཚེས་28། ཆུ་ཚོད་3་པ་ནས་5་པ། ལགས། རྩ་བའི་ང་ཚོ་འདི་གི་ཁྱབ་བསྒྲགས་གསལ་བསྒྲགས་ག་པ་ཡིན་ནའི་ཞུ་ཡ་བྱས། ཨ་ནི་ད་ལྟ་ཁྱེད་རང་གི་ད་ལྟ་དྲ་རྒྱའི་ཐོག་ལ་ཡ་དེ་འདྲ་ཞིག་གསལ་བསྒྲགས་ཤིག་གནང་ཡོང་དུས་ཁྱེད་རང་ལ་གི་དྲ་རྒྱ་ལ་ཡ་ཨ་ནི་མང་པོ་ཞིག་གིས་ད་དགའ་པོ་དང་དོ་སྣང་བྱེད་མཁན་མང་པོ་ཞིག་འདུག་དེ་བརྒྱུད་ནས་ཨ་ནི་ཅིག་མང་པོ་ཞིག་གིས་མཁྱེན་རྟོགས་ཡོང་ཡ་རེ་བ་དེ་འདྲ་ཞུ་གི་ཡོད།